ཏག་ཏག་ལོ་རྒྱུས་ག་ནས་མི་སྒོ་ཆེ་བརྒྱབ་སོང་ཟིག་གི་ང་ཁྱིམ་མི་མགོ་འདྲ་རྩོམ་དགོས་མི་ཞིག་ཡིན་ཞིག་ན། ཚང་མ་བདེ་མོ་ཡིན་ན། ད་ཡིན་ཚིག་གི་མཚན་གང་དུས་ཚོད་འདི་མི་ཟེར་ཐོན་འདུག་གི། ད་ཉལ་སོང་ན་ཉལ་ཡིན་འདང་བཞམ་ད་ཏག་ཏག་གཉིད་ཙམ་མི་ཡོང་གི། རྒྱུ་མཚན་ཆི་ཟིག་རེད་དེ་ཟིག་གི། དྲ་རྒྱའི་ལོ་ངོ་འདི་མི་ཟིག་འགོར་སོང་བ་གི། ད་ར་ད་ལོ་རྒྱུས་ག་ཡིན་ཚིག་གི་ང་གཉིས་མགྱོགས་འཕྲིན་གཉིས་ཀ་སྒོ་བརྒྱབ་སོང་དུས། ཏག་ཏག་ད་གང་ཟིག་ནས་འགོ་རྩོམ་དགོས་འདྲ་མི་ཤེས་གི། ཏག་ཏག་མི་ཤེས་གི། རྒྱུ་མཚན་ཆི་ཟིག་རེད་དེ་ཟིག་གི། ཨ་ཚང་གི་མགྱོགས་འཕྲིན་ནས་ཡིན་ཚིག་གི་རྗེས་མ་20000་ནང་བཟོ་འདྲི། ང་མགྱོགས་འཕྲིན་བཟོ་ནི་70000་ད་ཅིག་ཡོད་འདྲི། ལོ་རྒྱུས་ག་ཡིན་ཚིག་གི་ཨ་ཚང་དོན་དག་འདི་མི་ཟིག་བྱུང་ཡི་སྒོ་ཆེ་བརྒྱབ་སོང་དུས། ལས་བྱེད་པ་ཟིག་མཚོན་ན་ཅན་ནས་བཅག་བཞིན་འདྲ། འབྲོག་པ་ཟིག་མཚོན་ན་ཡིན་ཚིག་གི་སྒོ་ཁ་གི་ཟོག་ཚང་མ་དེད་སོང་ནི་འདྲ་ཟིག་གི་ནང་ཡོད་གི། ཏག་ཏག་བཤད་སོང་ན་དྲ་རྒྱ་ནི་ཟིག་གི་ཚང་མས་ཤེས་ནི་རེད། རྒྱུ་མཚན་ཆི་ཟིག་རེད་དེ་ཟིག་གི། ང་གཅིག་ཡོད་ན་མེད་ན་ང་གཅིག་བཟའ་ཚང་ཁ་གསོ་ཐུབ་ན་མི་ཐུབ་ན་ཡིན་ཚིག་གི་དྲ་འདི་བལྟས་ནོ་ནི་རེད། རེད་དེ་ཡིན་ཚིག་གི་ད་ཉིན་ཚིག་ཡ་རང་ཚང་མ་ཡིན་ཚིག་གི་ནག་ཐབས་ཟེར་བཞག་བཞག་པས། གང་ཞིག་ནས་འགོ་རྩོམ་དགོས་མི་ཤེས་གི། ལྷག་པར་ལྷག་ཏུ་ཨ་སང་དྲ་ཐོག་ནས་དོན་དག་ཆི་ཟིག་བྱུང་བཞག་ན་དེ་ཡང་བཤད་མི་ཆོག་གི། དེའི་རྒྱུ་མཚན་གི་ཏག་ཏག་མི་ཚེ་ཁྲོད་ནས་ཆི་ཟིག་དགོས་འགྲོ་གོ། ཆེས་སྡུག་དོན་ནས་དུས་སྐབས་འདྲ་བོ་དོ་ཞིག་ཁ་ཚང་རེད། གནའ་ཟིག་ཡིན་ཚིག་གི་ང་གཉིས་གཅིག་བ་གོ་དེ་ཡིན་ན་ཆོག་གི། ང་གཉིས་ཀ་ཏག་ཏག་ཟིག་ན་ང་གཉིས་ར་ནུབ་མོ་རིག་གི་ཚོང་རྒྱག་ཁ་ཡིན་ན་ཚིག་སྡེ་བ་དེ་བསྟུན་ན་ཨ་ནི་ངོ་གཉིས་འདྲ་ཟིག་ཚོང་ཧོག་གོ་དེ་སྐབས་ཡིན་ཚིག་གི་ཨ་སང་གི་རྩིབ་ཙ་ན་ར་ཟ་རོགས་འཐུང་རོགས་མང་ནི་རེད། སྐྱིད་རོགས་སྡུག་རོགས་མང་ནི་རེད། རེད་དེ་ཡིན་ཚིག་གི་ད་དེ་རང་འདྲ་འདྲ་ཟིག་མཚོན་རྒྱུ་ཁ་ཚིག་གི་ང་རྒྱ་ནག་ཅི་ཅང་ཐོན་ནས་ཉི་མ་གསུམ་རེ་ཟིག་འགོར་འདུག་གི། ད་ཏག་ཏག་བཤད་ཚང་ཚིག་གི་ཁྱོ་བ་གི་དོན་ནི་མྱི་ཁུ་རེ་ཟེར་ཡོད་མ་མྱོང་། ད་ཏག་ཏག་ཟེར་ནོ་གི་ངར་གི་ཕྱོགས་ནས་ར་ཡོད་མ་མྱོང་། ད་ཨ་སང་གི་ཕྱོགས་ནས་ར་ཡོད་མ་མྱོང་། ད་གི་ཡིན་ཚིག་གི་ཚང་མས་བརྙན་འདི་ཡིན་ཚིག་གི་མགོ་མཇུག་བར་གསུམ་པོ་ཟིག་ཉན་ནས་ངི་འདི་མགྱོགས་འཕྲིན་གསར་བ་འདི་དོ་ཁུར་ཟེར་རྒྱུ་བཀའ་དྲིན་ཆེ། རྒྱུ་མཚན་ངི་གཉིས་ཀ་ཡིན་ཚིག་གི་མགྱོགས་འཕྲིན་ཆེ་ཆུང་གཉིས་ཀྱི་སྒོ་བརྒྱབ་སོང་བ་གི། ད་གི་ཚང་མ་དགོངས་དག་ཞུ། ད་གི་ཆི་ཟིག་རེད་ཟིག་གི་ཏག་ཏག་ལོ་རྒྱུས་ག་ནས་མི་སྒོ་ཆེ་བརྒྱབ་སོང་ཟིག་གི་ང་ཁྱིམ་མི་མགོ་འདྲ་རྩོམ་དགོས་མི་ཞིག་ཡིན་ཞིག་ན། ད་མ་ར་ཐོན་མ་ར་ཐོན་ནས་ཉི་མ་གསུམ་བཞི་ཟིག་འགོར་འདུག་གི། ད་ཚོང་ཆེ་རྒྱག་དགོས་ངི་མི་ཞིག་ཡི་ཧ་ཡི་ཚོང་ཟིག་ངོ་སྤྲོད་ན་ངི་མ་གི་ད་དུང་སྒོ་ཕྱེ་བཞག་ན་ང་ནམ་རིག་མེད་གི། ཚོང་ཆེ་རྒྱག་དགོས་མི་ཞིག་ད་དུང་སྒོ་ཕྱེ་བཞག་དུས་ཨ་སང་གང་འོ་ད་ཨ་སང་དོན་དག་ཆི་ཟིག་བྱུང་ཡོད་དུས་མི་ང་ཟིག་གི་དོན་དག་ཧ་གོ་གི་ན་ཐང་ཡང་ལ་ལ་ཟིག་གི་ཏག་ཏག་ཧ་གོ་གི་མིན་ན་ར་ཐང་ད། གལ་ཏེ་བཤད་ཐུབ་རྒྱུ་ཟིན་ན་བཤད་ན་བ་རྒྱུ་ཟིན་ན་ངི་ཨ་སང་གི་ལོ་དོ་ཚིག་ཆི་ཟིག་ཡིན་ནི་ཚང་མ་ངི་ས་ར་ག་ར་ཟིག་ཐད་གཏོང་ལམ་ཁ་ནས་བཤད་བསམ་གི་རེད། དེ་ཡིན་ཚིག་གི་དོན་ཏག་ཏག་བཤད་ན་བཤད་བསམ་རུང་བཤད་དབང་མེད་གི། བཤད་མི་ཆོག་ཟིག་དེ་ཏག་ཏག་ཡང་ཞིག་འདང་རྒྱག་བསམ་མང་གི། ད་ང་འདྲ་ཟིག་མཚོན་ཚིག་གི་ཞི་ལག་གཉིས་ཡོད་གི། ཟ་ནི་ངི་ཞ་གཉིས་ཡ་སློབ་གྲྭ་འགྱོ་མི་ཐུབ་ཀྱི་དེ་མི་ལོག་སོང་ན་ཡང་ཞིག་འདང་རྒྱག་བསམ་མང་གི། དེ་རྒྱུ་མཚན་གི་ཆི་ཟིག་རེད་ཟིག་གི་བརྙན་འདི་རིགས་ཚང་མས་འདི་མགྱོགས་འཕྲིན་འདི་དོ་ཁུར་ཟེར་རྒྱུ་བཀའ་དྲིན་ཆེ། དེ་གི་ཚང་མ་བཀའ་དྲིན་ཆེ། དེ་གི་ད་ངི་སང་ཉིན་གནངས་ཉིན་བརྙན་འཇོག་དབང་ཚང་མས་རྒྱབ་སྐྱོར་ཟེར་རྒྱུ་བཀའ་དྲིན་ཆེ། འདི་མགྱོགས་འཕྲིན་འདི་དོ་ཁུར་ཟེར་མ་ཡིན་དེ་གི་ད་ངི་ཉ་ཏག་ཏག་ཨ་རོ་ཟེར་ས་ལ་མེད་གི། བཀའ་དྲིན་ཆེ། 快手，拥抱每一种生活。